ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་དམངས་གཙོའི་འགྱུར་བ་ཡོང་བར་དུས་ཡུན་རིང་པོ་འགོར་བཟོ་མེད་སྟབས། གང་ཉིད་བོད་ལ་ཆིབས་བསྒྱུར་བསྐྱངས་ཐུབ་ངེས་ཡིན་སྐོར་བཀའ་གནང་བཞག་རྒྱལ་སའི་མངའ་ཁུལ་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཉིན་གྲངས་གསུམ་རིང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་13པ་དེ་སྐོང་ཚོགས་གནང་བ། བཞུགས་སྒར་དུ་གཞུང་འབྲེལ་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་སོགས་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། བོད་མིའི་རང་དབང་དམངས་གཙོའི་ལམ་ལུགས་དབུ་བརྙེས་ནས་ལོ་ངོ་54འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་སི་ཁྲེ་ལི་ཡའི་བརྙན་འཕྲིན་ལས་ཁང་SBSཡི་Dateline་ཞེས་པའི་ལེ་ཚན་གཙོ་སྐྱོང་བ་Mark Davis་ཡིས་བོད་དོན་དང་འབྲེལ་བའི་གནད་དོན་མང་པོའི་ཐོག་བཅར་འདྲི་ཞུས་པའི་སྐབས་སུ། ཐོག་མར་བོད་ཀྱི་གནད་དོན་དེ་ད་ཆ་དཀའ་ལས་ཁག་པོ་ཞིག་ཆགས་ཡོད་པའི་སྐོར་ལ་བཅར་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གིས་དཀའ་ལས་ཁག་པོ་ཞེ་དྲག་ཡིན་ན་ཡང་། རྒྱ་ནག་ནང་འགྱུར་བ་འགྲོ་བཞིན་པ་དང་། འདས་པའི་ལོ་60ལ་ཕྱི་མིག་གཟིགས་པ་ཡིན་ན། རྒྱ་ནག་ནང་འགྱུར་བ་ཆེན་པོ་ཕྱིན་ཡོད་ཅིང་། ད་ཆ་ཞི་ཅིན་ཕིང་གི་དུས་སྐབས་འདིར་ཆབ་སྲིད་ཐད་གུ་ཡངས་ཁས་ལེན་བྱ་དགོས་པ་ལས་གདམ་ག་གཞན་གང་ཡང་མེད་པའི་སྐོར་བཀའ་གནང་འདུག་བོད་མིའི་དམངས་གཙོའི་དུས་ཆེན་དབུ་བརྙེས་ནས་ལོ་ངོ་54འཁོར་ན་ཡང་། ད་དུང་བོད་ནང་གི་བོད་མི་རྣམས་འུ་ཐུག་ནས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་བཙན་དབང་ལ་ངོ་རྒོལ་བྱེད་མཁན་མང་པོ་བྱུང་བའི་སྐོར་བཀའ་འདྲི་ཞུས་པར། ༸གོང་ས་མཆོག་ནས་བོད་མིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་ནི་ཧ་ཅང་ཡིད་སྐྱོ་པོ་ཞིག་ཡིན་པ་དང་། བོད་མིས་རང་ལུས་མེར་སྲེག་གཏོང་དགོས་དོན་ནི། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་དམ་དྲག་བྱས་ཏེ། རྒྱ་མི་དམར་པོའི་རིག་གཞུང་དང་མཉམ་བསྲེས་དབྱེར་མེད་བཟོ་ཐབས་བྱེད་བཞིན་པར་བརྟེན་ནས་བྱུང་བ་ལས། གློ་བུར་དུ་བྱུང་བ་ཞིག་མིན་པའི་སྐོར་བཀའ་གནང་འདུག་མཐའ་སྡོམ་དུ་༸གོང་ས་མཆོག་གིས་རྒྱ་ནག་ནང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་པ་ཡིན་སྟབས། མགོན་པོ་གང་ཉིད་བོད་ལ་ཆིབས་བསྒྱུར་བསྐྱངས་ཐུབ་རྒྱུ་ངེས་པ་དང་། ༸གོང་ས་མཆོག་གིས་ད་ཆ་ཆབ་སྲིད་ནས་བགྲེས་ཡོལ་ཆ་ཚང་གནང་ཟིན་སྟབས། རྒྱ་ནག་རི་བོ་རྩེ་ལྔར་དེ་སྔ་ནས་གནས་གཟིགས་ལ་ཆིབས་བསྒྱུར་གནང་རྒྱུའི་ཐུགས་འདོད་ཡོད་པ་བཞིན། ཐུགས་འདོད་དེ་དག་འགྲུབ་ཐུབ་རྒྱུ་ཡིན་པའི་སྐོར་བཀའ་ལན་སྩལ་གནང་མཛད་འདུག་བཞུགས་སྒར་རྡ་རམ་ས་ལར་ཕྱི་ཚེས་2ཉིན་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་གཞུང་འབྲེལ་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་དྲ་བརྙན་གསར་འགྱུར་དེ་སྤྱན་འབུལ་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་ཀ་གི་ངོས་ནས། སྤྱི་ཟླ་9པ་གི་ཚེས་པ་2གི་ཉི་མ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དམངས་གཙོའི་ལམ་སྲོལ་བཏོད་ནས་མི་ལོ་54འཁོར་བར། དམངས་གཙོའི་དུས་དྲན་ཐེངས་མ་54པ་སྲུང་བརྩི་གཟབ་རྒྱས་གནང་ཡོད་ཅིང་། དེ་ལ་སྐུ་མགྲོན་གཙོ་བོ་རྒྱ་གར་ཧི་མ་ཅལ་མངའ་སྡེ་གི་གྲོས་ཚོགས་འཐུས་མི་ར་བི་ཁྲ་གུར་མཆོག་དང་། སྲིད་སྐྱོང་བློ་བཟང་སེང་གེ་སོགས་བཀའ་བློན་རྣམ་པ་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་སོགས་སྤྱི་འཐུས་རྒྱུན་ལས་རྣམ་པ། ཁྲིམས་ཞིབ་པ་ཆེ་བ་སོགས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་མི་མང་ཚང་འཛོམས་ཀྱི་སྒོ་ནས། དུས་དྲན་དབུ་འབྱེད་ཀྱི་ཐོག་མ་ལ་བོད་ཀྱི་ཟློས་གར་ནས་དམངས་གཙོའི་ལག་གཞས་གཟིགས་འབུལ་གནང་སྟེ། སྤྱི་འཐུས་ནས་བཏོན་པ་དམངས་གཙོའི་འཕེལ་རིམ་སྐོར་གྱི་དེབ་དབུ་འབྱེད་དང་། སློབ་སྦྱོང་རྩེར་སོན་གྱི་སློབ་ཕྲུག་རྣམ་པར་གཟེངས་བསྟོད་བྱ་དགའ་སོགས་ཕུལ་རྗེས། སྲིད་སྐྱོང་བློ་བཟང་སེང་གེ་ནས་བཀའ་ཤག་གི་གསུང་འཕྲིན་བསྒྲགས་དོན། གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་དང་། ལྷག་དོན་རང་ལུས་མེར་སྲེག་གནང་མཁན་ཚོ་ཡི་ནང་མིར་ཉེ་འབྲེལ་ཚོར་ཞུ་རྒྱུར། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་ཚོ་ཡི་བློས་བཏང་བྱས་རྗེས་ལོ་རྒྱུས་ནང་གཏན་དུ་གནས་རྒྱུ་དང་། མ་འོངས་པའི་མི་རབས་རྗེས་མ་ཚོས་ནམ་ཡང་བརྗེད་ཐབས་བྲལ་བའི་ཞིག་ཡིན་ཞིང་། དེའི་རྗེས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཚོགས་གཙོ་སྤེན་པ་ཚེ་རིང་གིས་བསྒྲགས་ན། རྒྱ་ནག་གཞུང་ཕྱོགས་ནས་གཡོན་ཐལ་གྱི་བསམ་སྦྱོར་རྣམ་དཔྱོད་རྣམས་བཅོས་བསྒྱུར་ལེགས་སྤེལ་བགྱིས་ཏེ། འཛམ་གླིང་གི་སྔོན་ཐོན་ཚུལ་མཐུན་གྱི་རྒྱལ་ཁབ་དག་གི་སྤྱི་ཚོགས་ལྟར། བོད་འདི་ཉིད་ཞི་མཐུན་དང་བརྟན་ལྷིང་ངང་ཞི་བདེ་མཉམ་གནས་ཀྱི་ལམ་ཁ་གསར་པ་ཞིག་ལ་འཕྲལ་ནས་མྱུར་དུ་ཁྲིད་དགོས་པ་འབོད་སྐུལ་ཞུ་རྒྱུ་ཡིན། བོད་བསྟན་སྲིད་མི་རིགས་ཀྱི་ཕུགས་འདུན་མངོན་འགྱུར་ཡོང་བར་ཚང་མས་ཞུ་སྒོ་ཅི་མཆིས་ལྷོད་ཡངས་མེད་པར་གནང་རྒྱུ་དང་། དེ་ནས་རྒྱ་གར་གྱི་མངའ་སྡེའི་གྲོས་ཚོགས་འཐུས་མི་ནས་གཏམ་བཤད་དང་། སློབ་གྲྭ་ཁག་ནས་གཞས་སྣ་གཟིགས་འབུལ་སོགས་ཀྱི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། འདས་པའི་ལོ་ཤས་ནས་བཟུང་བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་བའི་འགྲོ་འདུག་སྤྱོད་གསུམ་ཐོག་སྟངས་འཛིན་ཤུགས་ཆེ་རུ་གཏོང་བཞིན་པ་དང་། བོད་མི་རྣམས་ནས་སྲུང་བརྩི་ཞུ་བཞིན་པའི་དུས་ཆེན་མང་ཆེ་བ་ཆབ་སྲིད་ཀྱི་ལས་འགུལ་ཡིན་པར་ཁ་བཏགས་ནས་བཀག་སྡོམ་བྱེད་ཀྱི་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ཐོག་གནོན་ཤུགས་སྤྲོད་ཀྱི་ཡོད་པ་ཡོངས་ཁྱབ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་རེས་ཀྱི་དམངས་གཙོའི་དུས་ཆེན་སྐབས་སུ་ཡང་བལ་ཡུལ་སྐུ་ཚབ་དོན་གཅོད་ཁང་ནས་བལ་ཡུལ་གནས་འཁོད་བོད་མི་རྣམས་ལ་གསལ་བསྒྲགས་ཤིག་བཏང་གནང་བའི་ནང་། དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་རྒྱུར་རྫོང་དཔོན་མཆོག་གི་ཆོག་མཆན་མེད་སྟབས། དེ་དོན་ཡིད་འཇགས་ཀྱིས་ས་གནས་མི་མང་རྣམས་ཀྱིས་གནས་ཡུལ་གཞུང་གི་ཁྲིམས་དང་སྒྲིག་གཞིར་བརྩི་བཀུར་ཞུས་པའི་ཐོག་ནས། མི་མང་འདུ་འཛོམས་ཀྱི་གཞུང་འབྲེལ་མཛད་སྒོ་གོ་སྒྲིག་ཞུ་ཐུབ་ཀྱི་མིན་པའི་གསལ་བསྒྲགས་གནང་འདུག་བལ་ཡུལ་ནང་གི་སྐུ་ཚབ་དོན་གཅོད་རྟ་མགྲིན་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་ཐོག་ནས་འགྲེལ་བརྗོད་གནང་ཡ་ལ། ཉི་མ་བཞིའི་གོང་དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་ཆོག་མཆན་བལ་ཡུལ་རྫོང་ལས་ཁུངས་ལ་ཞུ་སྐབས། དེ་ནི་ཆབ་སྲིད་དང་འབྲེལ་བའི་ལས་འགུལ་ཞིག་ཡིན་པར་ངོས་འཛིན་གྱིས་ཆོག་མཆན་སྤྲད་མེད་པ་རེད། རྒྱལ་ས་ཀཏ་མན་ཌུར་བོད་མི་ཚོས་དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་ཐུབ་མེད་ཀྱང་། སྤོག་ར་ཁུལ་གྱི་གཞིས་ཆགས་དང་ཡང་བསམ་གྲུབ་གླིང་གཞིས་ཆགས་ཀྱི་ནང་སྟབས་བདེའི་མཛད་སྒོ་གནང་བཞག། སུད་སི་ཁུལ་བོད་མི་ཚོས་རྒྱ་ནག་གཞུང་ཚབ་ཀྱི་མདུན་ཁམས་སྡེ་དགེ་འདན་མའི་དོན་རྐྱེན་ལ་སྐྱོན་བརྗོད་ཀྱི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་འདུག། གནས་ཚུལ་ཞིབ་ཕྲ་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བཞག། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་གུས་འཛུམ་ཞུས་པ་དང་ཆབས་ཅིག་སྡེ་དགེ་འདན་མའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་མཚོན་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་པའི་སྐོར་དང་། དེ་དང་ཆབས་ཅིག་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་དེ་ལྟར་སྐད་འབོད་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། Stop the killing! Stop the killing! Stop the killing! བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱིས་དེ་རིང་ངོ་རྒོལ་སྐད་འབོད་གོ་སྒྲིག་བྱེད་དགོས་ཡ་དེ། ང་ཚོ་སོ་སོ་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས། དེ་ནས་བོད་མི་རིགས་ལ་སོ་སོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གཅིག་ལ་དེ་ནས་ག་རེ་ཟེར་དགོས་རེད། བསམ་ཡུལ་ལས་འདས་པའི་དེ་ནས་བརྙས་བཅོས་དང་མཐོང་ཆུང་བྱས་ནས་ར། དེ་ནས་མི་དོན་དག་མེད་ས་ལ་འབུ་བསད་པ་ནང་བཞིན་བྱས་ནས་ད་ས་བསད་ཡོང་དུས། ང་ཚོ་སོ་སོའི་ཤ་ཁྲག་གཅིག་པའི་སྤུན་ཟླ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་ཆེད་དུ་དེ་ནས་ང་ཚོས་ངོ་རྒོལ་སྐད་འབོད་འདི་གོ་སྒྲིག་བྱེད་ཀྱི་ཡོད། ང་རང་ཚོ་ད་ལྟ་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་དེ་ཡིག་སྒམ་གྱི་ནང་དེ་རྒྱ་ནག་གཞུང་ཚབ་ཁང་ལ་རེ་སྐུལ་གྱི་ཡི་གེ་ཞིག་ཕུལ་གནང་སོང་ང་། ཡི་གེ་དེ་ནང་ལ་ག་རེ་བྲིས་གནང་ཡོད་པ། ཡི་གེ་ནང་དེ་ལ་ར། ག་རེ་ཟེར་ན། དེ་ནི་བོད་ནང་ན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་ཡ་མཚམས་འཇོག་དགོས་པ་དང་། དེ་ནི་མི་གསོད་ཁྲག་སྦྱོར་བྱེད་ཡ་མཚམས་འཇོག་དགོས་ཀྱི་ཡོད་ཟེར། དེ་ནང་བཞིན་ཧེ་དེ་ནི་བོད་ད་ལྟའི་ཧེ་མདོ་ཁམས་སྡེ་དགེ་ཧེ་འདན་མ་ལ་དེ་ནི་དོན་རྐྱེན་དེའི་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ལ་རྨས་སྐྱོན་བྱུང་ཡོད་པ་དེ་ཚོ་ལ་ཁོ་ཚོས་སྨན་བཅོས་ཧེ་མཐུན་རྐྱེན་སྤྲད་ཀྱི་མེད་ཙང་། དེ་ཚོ་ལ་སྨན་བཅོས་བྱེད་ཡ་དང་དེ་ཚོ་ཧེ་ཐོབ་ཐང་སྤྲད་དགོས་ཡོད་ཟེར་གི། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སུ་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟླ་བ་རྗེས་མ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ཆེས་མཐོའི་ལྷན་ཚོགས་སུ་ཆིབས་བསྒྱུར་སྐྱོང་རྒྱུར་ཐོངས་མཆན་བི་ཛ་མ་ཕུལ་ཚེ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཁག་ཅིག་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་གི་ཐག་གཅོད་ལ་ངོ་རྒོལ་མཚོན་ཆེད་ལྷན་ཚོགས་དེར་མཉམ་ཞུགས་གནང་མི་སྲིད་པའི་གནས་ཚུལ་ཐོན་འདུག། ལྷོ་ཨ་ཧྥེ་རི་ཀའི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་ཀྱིས་གསུངས་ན། ཁོང་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་ཕྱོགས་ནས་ཁ་པར་བརྒྱུད་ཐོངས་མཆན་འབུལ་རྒྱུ་མིན་པའི་ཐག་གཅོད་བརྡ་ལན་འབྱོར་ཡོད་པ་དང་། ཐོངས་མཆན་མ་ཕུལ་བའི་རྒྱུ་མཚན་ནི། རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀ་ཡུལ་གཉིས་ཀྱི་འབྲེལ་ལམ་ལ་གནོད་སྐྱོན་ཕོག་སྲིད་པར་བརྟེན་ནས་ཡིན་ལུགས་བརྗོད་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་སྐུ་ཚབ་དོན་གཅོད་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་གི་ཡིག་ཐོག་ནས་ཐོངས་མཆན་ཕུལ་མིན་སྐོར་གྱི་བརྡ་ལན་གང་ཡང་འབྱོར་མེད་པ་གསུངས་འདུག། ལྷོ་ཨ་ཧྥེ་རི་ཀའི་སྙན་གྲགས་ཆེ་བའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གི་མགྲིན་ཚབ་པ་སྐུ་ཞབས་རོ་ཇར་ཧྥེ་རེད་མན་གྱིས། གལ་སྲིད་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་༸གོང་ས་མཆོག་ལྷན་ཚོགས་ཀྱི་ཐོག་ཆིབས་བསྒྱུར་བསྐྱང་རྒྱུར་ཐོངས་མཆན་མ་ཕུལ་ཚེ། ལོ་འཁོར་ཞི་བདེའི་ཆེས་མཐོའི་ལྷན་ཚོགས་སུ་གདན་འདྲེན་ཞུས་པའི་མི་སྣ་ཁག་ཅིག་ཕེབས་རྒྱུ་ཕྱིར་འཐེན་གནང་སྲིད་པའི་སྐོར་གོ་ཐོས་བྱུང་ཞེས་གསུངས་འདུག། འོན་ཀྱང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་ཨེཕ་ཌབ་ལིའུ་ཌི་ཀླརཀ་གི་ཐེབས་རྩའི་མགྲིན་ཚབ་པ་ཌེབ་སི་ཊི་ཝར་ཊི་གིས་ལྷན་ཚོགས་སུ་ཚོགས་ཞུགས་ཕྱིར་འཐེན་བྱ་རྒྱུ་ནི་ངོ་རྒོལ་གྱི་རྣམ་འགྱུར་སྡུག་ཤོས་ཤིག་མཚོན་སྲིད་པས། དེ་ལས་ཚོགས་འདུར་དངོས་སུ་བཅར་ཏེ་ངོ་རྒོལ་གྱི་རྣམ་འགྱུར་ཇི་ཡོད་སྟོན་རྒྱུ་ནི་ཐབས་ལམ་བཟང་ཤོས་ཤིག་ཡིན་ལུགས་གསུངས་འདུག། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་གི་ཐག་གཅོད་དེར་བསྔགས་བརྗོད་བྱས་ཡོད་པ་རེད། འདི་ག་རྒྱལ་སའི་མངའ་ཁུལ་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཕྱི་ཟླ་8པའི་ཚེས་30ནས་9པའི་ཚེས་1བར་ཉིན་གྲངས་གསུམ་རིང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ལོ་གཉིས་རེའི་མཚམས་ཀྱི་ཚོགས་ཆེན་ཐེངས་13པ་དེ་སྐོང་ཚོགས་གནང་སོང་། ཚོགས་འདུའི་ཉིན་དང་པོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་རྣམ་གཉིས་མཉམ་ཞུགས་གནང་ཡོད་པ་དང་། དེ་བཞིན་བྱང་ཨ་རིའི་དོན་གཅོད་ཟུར་པ་ཕུན་ཚོགས་དོན་ལྡན་ལགས་དང་། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། རིན་ཆེན་དར་ལོ་ལགས་བཅས་ནས་གྲོས་གླེང་གི་གཙོ་སྐྱོང་གནང་ཡོད་པ་རེད། ཚོགས་འདུའི་ཐོག་གྲོས་གཞི་ཁག་དགུའི་ཐོག་གོ་བསྡུར་སྦྱང་བཤད་གནང་བའི་ཐོག་ནས་གྲོས་ཆོད་བཞག་གནང་ཡོད་པ་དང་། གྲོས་ཆོད་གཙོ་བོའི་གྲས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས་སྐུའི་ཉེན་སྲུང་གི་ཐོག་དོན་གཅོད་ཕྱོགས་ནས་དོ་ནན་གནང་དགོས་པའི་ཁར། ཆིབས་བསྒྱུར་བསྐྱངས་ཡུལ་གྱི་ས་གནས་དེའི་བོད་རིགས་མཐུན་ཚོགས་དང་འབྲེལ་བ་གནང་སྟེ་དོ་སྣང་དང་མཐུན་འགྱུར་ཞུ་རྒྱུ། དེ་དང་ཕྱོགས་མཚུངས་ཉེ་ཆར་ནས་བཟུང་དོལ་རྒྱལ་རྗེས་འབྲང་པ་ཚོས་གཞི་རྩ་མེད་པའི་སྐྱོན་འཛུགས་བྱེད་བཞིན་པར་ཚོགས་ཆེན་འདིའི་ཐོག་ནས་ངོ་རྒོལ་མཐའ་གཅིག་ཏུ་གནང་རྒྱུའི་གསར་འགོད་གསལ་བསྒྲགས་སྤེལ་རྒྱུར་སྤྱི་མོས་ཐག་གཅོད་བྱུང་ཡོད་པ་རེད། དེ་བཞིན་ལོ་རྗེས་མ་2015་ལོར་གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་80་ཐམ་པར་ཕེབས་པའི་སྐུའི་རྒྱལ་སྟོན་དང་བསྟུན། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུའི་ཐད་ཨ་རིའི་སྐུ་ཚབ་དོན་གཅོད་ཁང་བརྒྱུད་གསོལ་འདེབས་ཞུས་པ་དང་། བོད་ནང་གི་ཛ་དྲག་གནས་ཚུལ་ངོ་སྤྲོད་ཆེད་དེ་སྔ་བཞག་པའི་གྲོས་ཆོད་ཀྱི་ནང་དོན་ལྟར་ལོ་གཅིག་ནང་ཚུད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གནང་རྒྱུ་སོགས་ཀྱི་གྲོས་ཆོད་བཞག་གནང་ཡོད་པ་རེད། སྤྱི་མཐུན་ཚོགས་པ་21་ནས་འཐུས་མི་གྲངས་40་མ་ཟིན་ཙམ་མཉམ་ཞུགས་གནང་འདུག་ད་རིང་བཞུགས་སྒར་རྡ་རམ་ས་ལར་ཕྱི་ཚེས་5་དགེ་རྒན་གྱི་ཉིན་མོར་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཕྱོགས་ལ་སྨན་པའི་www.tibetanteachers.com་ཞེས་པའི་དྲ་ཚིགས་གསར་པ་ཞིག་དབུ་འབྱེད་གནང་འདུག་མཛད་སྒོའི་ཐོག་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་ཚང་མས་དགེ་རྒན་གྱི་ཕྱག་ལས་དེ་ལས་དོན་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་དགོས་པའི་སྐོར་གསུངས་ཏེ། སྤྱི་ཚོགས་ཀྱི་ནང་ཞབས་འདེགས་སྒྲུབ་མཁན་སྤྱི་དང་ཡང་སྒོས་རྒྱུན་རིང་དགེ་རྒན་གྱི་ཕྱག་ལས་གནང་སྟེ་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་མཁན་ཡོངས་ལ་དྲན་གསོ་དང་སྦྲགས། རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུས་གནང་འདུག་བཀའ་ཤག་སྐབས་14་པས་ཤེས་ཡོན་གལ་ཆེར་བརྩིས་གནང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་ཤེས་རིག་ལས་ཁུངས་ནས་དེའི་ཐོག་ཤུགས་སྣོན་གང་ཙམ་སྐྱོན་མུས་ཡིན་པ་ལྟར། དགེ་རྒན་ནི་མི་རིགས་སྣེ་ཁྲིད་མཁན་དང་རྒྱལ་ཁབ་འཛུགས་སྐྲུན་གནང་མཁན་ཞིག་ཆགས་ཀྱི་ཡོད་སྟབས། དགེ་རྒན་ལ་ཆེ་མཐོང་ངེས་པར་དུ་ཞུ་དགོས་པའི་སྐོར་གསུངས་ཏེ། ཤེས་རིག་དྲུང་ཆེ་མཆོག་ནས་དགེ་རྒན་ལ་ཚང་དགོས་པའི་ཁྱད་ཆོས་དང་པོ་ཤེས་ཚད་ཡག་པོ་དགོས་རྒྱུ་དང་། གཉིས་པ་སློབ་ཁྲིད་ཀྱི་ཐབས་ལམ་ཡག་པོ་དགོས་རྒྱུ། གསུམ་པ་ལྷག་བསམ་རྣམ་དག་དགོས་རྒྱུ་བཅས་ཁྱད་ཆོས་དེ་གསུམ་ཧ་ཅང་གལ་ཆེ་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་ཤེས་རིག་ལས་ཁུངས་ནས་བོད་པའི་སློབ་གྲྭ་ཁག་31་ནང་གི་དགེ་རྒན་གྲངས་821་དང་། སློབ་སྤྱི་16་འགན་འཛིན་གཉིས་བཅས་ལ་ཞིབ་འཇུག་གནང་བའི་མཇུག་བསྡོམས་ཀྱི་སྙན་ཐོ་གང་མགྱོགས་བཏོན་གནང་རྒྱུ་ཡིན་པ་དང་། ལྷན་ཚོགས་དེའི་ཐོག་ཤེས་རིག་ལྷན་ཁང་གི་དྲུང་ཆེ་དང་། ཤེས་ཡོན་འགན་འཛིན། བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་སློབ་དགེ་ཁག་ཅིག་བཅས་ཁྱོན་མི་གྲངས་50་ལྷག་ཙམ་ཞིག་མཉམ་འཛོམས་གནང་འདུག་དེའི་མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།